ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ང་དེ་ཐག་རིང་སླེབས་ཡོད། གང་ཡིན་ཟེར་ན་ཁ་སང་ང་ཡང་བརྙན་ཐུང་བཏང་ཡོད་ཅེས་དེ་ཐག་ཉེ་དྲགས་འདུག་ལ་ཟེར་བ། ངེད་ཀྱི་ཐག་ཉེ་དྲགས་ནས་ངས་ཨ་ཅེ་དེ་ང་ཊི་ཝི་ནས་ཕྱི་ལོགས་ལ་དོན་འགྲོ་དོན་འགྲོ་བྱེད་ཀྱི་འདུག་ཟེར། དེ་ཡིན་ཙང་དེ་རིང་དེ་ཐག་རིང་སླེབས་ཡིན་ད། ནི་ལྷན་རྒྱས་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཚང་མ་བདེ་པོ་ཡོད་ཤག་རེད། ད་རིང་ངེད་ཀྱི་བརྙན་ཐུང་ག་རེ་ག་བཟོས་དགོས་བསམ་སོང་ལབ་ན་རེད་བ། ནི་མང་པོ་ཅིག་ང་ལ་སྐད་ཆ་དྲིས་འདུག་རེད་བ། དེ་རིང་འདི་མར་དཔེ་བྱས་འདི་འདི་སྦྱར་བཞག་པ་རེད། མི་མང་པོ་ཅིག་གིས་ད་ང་ལ་སྐད་ཆ་དྲིས་འདུག་ནི་ཡུ་ཊུབ་ཀྱི་འགྲོ་སྟངས་ག་འདྲས་རེད། ཡུ་ཊུབ་ཀྱི་དངུལ་ག་ཚོད་རག་གི་རེད་སྐད་ཆ་དྲི་མཁན་མང་པོ་འདུག་རེད་བ། ད་གཙོ་བོ་དེ་ཤུགས་ཆེ་ད་ཡུ་ཊུབ་བཟོ་དགོས་བསམ་མཁན་དཔེ་མང་པོ་ཅིག་ཡོད་རེད། ཁ་ཤས་ཡང་བཟོ་ཡས་ཀྱི་ཡང་བློ་ཁོག་ཅིག་ཞེ་དྲག་སླེབས་མི་འདུག་ཡུ་ཊུབ་ལབ་ཡས་དེ་ད་ལས་སླ་པོ་ཡོད་མ་རེད། ད་ཡུ་ཊུབ་ཀྱི་གཙོ་བོ་དེ་སོ་སོ་གི་གདོང་པ་དེ་མི་ལ་སྟོན་དགོས་རེད་ད། ད་ཡུ་ཊུབ་ནས་ཐོན་ཚར་རྗེས་ལ་ད་ཁྱེད་རང་གི་དྲ་རྒྱ་ནས་སླེབས་ཚར་རྗེས་ལ་ཁྱེད་རང་གི་ཅིག་གདོང་པ་དེ་ཡིན་གཅིག་མིན་གཅིག་སྟོན་དགོས་རེད་ད། དེ་ཡིན་ཙང་ཁ་ཤས་ཀྱིས་ཡང་གདོང་པ་སྟོན་ཡས་དེ་འཚེར་འདྲ་བོ་བྱས། ཨ་ནི་ཡུ་ཊུབ་བཟོ་ཡས་ཀྱི་འདོད་པ་ཡོད་བྱས། དང་པོ་ཉིད་ནས་སོ་སོ་བསམ་བློ་བཏང་ཡ་རེད་ཡ། ད་ང་འདྲ་བོ་ཅིག་ཡུ་ཊུབ་ག་འདྲ་འདྲ་བོ་ཞིག་སླེབས་ཡིན་ཟེར་ན་ར། ངོ་མ་དང་པོ་ང་ཡུ་ཊུབ་ལྟ་ཡ་དེ་དཔེ་མང་པོ་ལྟ་གི་ཡོད་ར། ཡུ་ཊུབ་མང་པོ་ལྟ་གི་ཡོད་མི་དེ་ཚོ་ཡོད། ཡུ་ཊུབ་ཀྱི་ད་པེ་ཤ་རག་གི་ཡོད་མེད་དེ་ངས་ཞེ་དྲག་ཧ་གོ་མེད་ངོ་མ་དང་པོ། ཕྱིས་སུ་མི་སྤྲོད་ཚོ་གི་ཡུ་ཊུབ་ཀྱི་ངེད་ཀྱི་ཡུ་ཊུབ་མ་ནི་ལེས་འདྲ་བོ་ག་འདྲ་ཞིག་ལབ་ཀྱི་ན་འདྲ་བོ་བསམ་བློ་འཁོར་སོང་ར། ཨ་ནི་རྒྱ་གར་གྱི་བརྙན་ཐུང་དཔེ་མང་པོ་ལྟ་གི་ཡོད། རྒྱ་གར་གྱི་དངོས་ནས། སྔ་རྗེས་ལ་ང་རང་ལ་ཅིག་དངོས་གནས་སམ་རྒྱ་གར་དེ་ཚོ་དངོས་གནས་སམ་ཡུ་ཊུབ་རང་གི་པེ་ཤ་ཟ་དེ་དཔེ་མང་པོ་འདུག་ད་ང་དེང་སང་ཧང་འདྲ་སངས་སོང་དངོས་གནས་སམ། ཁ་ཤས་ད་མི་ལི་ཡན་བེད་ཁོ་རང་རྒྱ་གར་ཡུ་ཊུབ་སྐད་གྲགས་ཆེན་པོ་དེ་ཚོ་མི་ལི་ཡན་30་སབ་སི་ཀ་རེབ་ཡོད་དེ་འདུག་ར། དེ་ནང་བཞིན་གྱི་ཁྱེད་ཚོ་མང་ཆེ་ཧ་གོ་མ་ནུས་དེབ་ལབ་དེ་ཚོ་མི་ལི་ཡན་7 8་དེ་འདྲ་ཆགས་འགྲོ་འདུག་ད་ཁོ་ཚོ་འདྲ་བོ་ན་ར་ཡུ་ཊུབ་རང་གི་པེ་ཤ་ཟ་དེ་འོ་ད་ཡུ་ཊུབ་རང་གི་ཡུ་ཊུབ་བཟོ་ཐེངས་རེ་རེ་ལ་ཁོ་ཚོ་དཔེ་དཀའ་མེད་ཡག་པོ་བྱེད་ཀྱི་འདུག་ད་ང་ཚོ་འདྲ་བོ་ནི་ཡུ་ཊུབ་བཟོ་ཐེངས་རེ་ཅིག་བོད་པ་མ་གཞི་ནས་བོད་པ་ལས་དེ་ཉུང་ཉུང་ཞེ་དྲག་རེད་བ་དངོས་གནས་སམ། ཨ་ནི་དེང་སང་མང་ཆེ་གིས་ཡུ་ཊུབ་ལྟ་གི་མེད་ལབ་མཁན་དཔེ་མང་པོ་ཡོད་རེད། ཁོ་ལྟ་མཁན་ཅིག་ག་དུས་ན་ལྟ་བསྡད་ཡོད་རེད་ད། རྒྱབ་སྐྱོར་བྱེད་མཁན་ཅིག་ད་ག་དུས་ན་བྱེད་བསྡད་ཡོད་རེད་ད། དེ་ཚོ་ངེད་ཀྱིས་ག་རེ་ལབ་ཡིན་ཟེར་ན་རོ། གཞིས་ཆགས་ཁག་དེ་གའི་དེ་ཚོ་མང་པོ་ཡུ་ཊུབ་བཟོ་གི་འདུག་དངོས་གནས་སམ། དེ་ཡག་པོ་རེད་བསམ་གི་འདུག་གང་ཡིན་ཟེར་ན། ང་ཚོ་བསྡད་ས་དེ་ལུང་པ་དེ་སུད་སི་ལ་ཆགས་ཡོད་རེད། ནི། པེ་ཤ་དེ་ཡུ་ཊུབ་ཀྱི་པེ་ཤ་ཞེ་དྲག་ཧ་ལས་པ་རག་གི་མ་རེད་ཡ། གང་ཡིན་ཟེར་ན་རྒྱ་གར་འདྲ་བོ་ན་ད་ང་ཚོ་ཌོ་ལར་དེ་ཡང་རུ་པིས་ལ་བསྒྱུར་བྱས་ནས་པེ་ཤ་དཔེ་ཤུགས་ཆེན་པོ་གཏོང་གི་འདུག་བ། ང་ཚོ་དེ་ལུང་པ་ཡུ་རོབ་ན་བསྡད་དུས་སྐབས་ལ་ནི་ལྟད་མོ་བཟོ་དུས་སྐབས་དུ་པེ་ཤ་ཅིག་རག་གི་རེད་ད་སོ་སོ་ལ། ཀོ་ཕི་འཐུང་ཡ་པེ་ཤ་ད་རག་གི་རེད་ཡ། ཡིན་ན་དཔེ་དམིགས་ཡུལ་ཆེན་པོ་དེ་འདྲ་འགྲུབ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ཁ་ངེད་ཀྱིས་འདི་ལྟ་དུས་སྐབས་དུ་རང་སུད་སི་ནང་ལོགས་ལ་སྔོན་མ་ཡུ་ཊུབ་དཔེ་མང་པོ་བཟོ་མཁན་མང་པོ་ཡོད་རེད། དེ་ཚོ་བཟོ་མཁན་ཞེ་དྲག་མི་འདུག་ངས་ག་རེ་བྱས་ན་བསམ་ངེད་ཀྱིས་མང་པོ་ཞིག་བརྟག་ཞིབ་བྱས་ཡིན་པ། གཙོ་བོ་དེ་ཡུ་ཊུབ་མ་བཟོས་ཏེ་ཀུན་དགའ་ར་བ་དེ་ཞེ་དྲག་རག་གི་མི་འདུག་དེ་གི་ཡིན་ས་རེད་བསམ་གི་འདུག་ར། གང་ཡིན་ཟེར་ན་ཡུ་ཊུབ་བཟོ་མཁན་མང་པོ་ཞིག་བརླག་སོང་། ངས་ལྟ་གི་ལྟ་གི་ཡོད། ཡུ་རོབ་ནང་ལ་ཡུ་ཊུབ་བཟོ་མཁན་དཔེ་མང་པོ་བརླག་སོང་། དངོས་གནས་སམ་ངེད་ཀྱིས་ལྟ་དུས་ཁོ་རང་ནས་ཡོད། ད་ང་འདྲ་བོ་བྱས་ན་ར། ཡུ་ཊུབ་ལྟ་མཁན་ཞེ་དྲག་ཡོད་ན་རེད་མེད་ན་རེད་ངེད་ཀྱིས་བཟོ་ཉན་ཆ་བྱེད་ཀྱི་ཡོད་རེད་ད། འདྲ་མི་འདྲ་གང་འཛུལ་ཡོད་ཡོད། ངེད་ཀྱི་ཡུ་ཊུབ་དེ་པེ་ཤ་ད་ཡུ་ཊུབ་ལས་དེ་ར་པེ་ཤ་རག་ཡ་བྱེད་ར། ཨ་ནི་ངས་ཁ་སང་ལབ་ཡིན་ར་ཁ་ཤས་ལ་ཁ་ཤས་ཡིད་ཆེས་ཀྱི་མི་འདུག་ཡུ་ཊུབ་ཀྱི་པེ་ཤ་དེ་མི་1000་གིས་1K་ལྟ་ན་ར་ཌོ་ལར་2་མ་ཤ་རག་གི་མ་རེད། ཌོ་ལར་2་དང་1K་ལ་ཌོ་ལར་2་འདི་རྩིས་རྒྱག་དེ་ར། ཨ་ནི་1K་མ་ལྟ་བ་ཡིན་ན་ཁ་ཤས་ལ་ད་200 300་ལྟ་གི་ཡོད་རེད། དེ་ཚོ་ལ་ཁྱད་རག་མེད། ཨ་ནི་སེམས་ཤུགས་ཐུག་ནས་མེད་ཆགས་ཀྱི་མེད། ད་ང་འདྲ་བོ་ནི་ར་ཡུ་ཊུབ་དུས་དང་རྣམ་པ་ཀུན་ཏུ་བཟོ་གི་ཡོད། ཉིན་རེ་ཉིན་རེ་ཡིན་དུས་དུས་ཚོད་ནང་བཟོ་གི་ཡོད་ར། ཨ་ནི་ཁྱེད་རང་ཚོ་ཡིན་ན་ཡུ་ཊུབ་མང་པོ་ཅིག་འདུག་དེང་སང་སེམས་ཤུགས་མ་ཆག་ལ་ཡ་ར་ཡུ་ཊུབ་བཟོ་ཉན་ཅིག་བྱེད་དང་ཉི་མ་གཅིག་ཁྱོད་རང་གི་ཡུ་ཊུབ་དེ་ར་སྨྱོན་པ་འདྲ་བོ་ཆགས་ཀྱི་རེད་ནས་སྨྱོན་པ། ཉི་མ་གཅིག་ཁྱོད་རང་ཡུ་ཊུབ་དེ་སག་སེས་ཡག་པོ་ཆགས་ཀྱི་རེད། ད་མཚམས་མཚམས་ཡང་ཡག་པོ་བཏང་གི་འདུག་ཨ་ཡ། དེ་ནང་བཞིན་སྔོན་མ་ངས་བརྙན་ཐུང་ཁ་ཤས་བླུགས་བཞག་ཡོད་དེ་བརྙན་ཐུང་ཁ་ཤས་ངས་ཁ་ཅིག་15K 16K་བར་དུ་འགྲོ་ཡོད་རེད། ད་དེ་གཟི་བརྗིད་འདྲ་བོ་ཞིག་རེད་བ། གང་ཡིན་ཟེར་སོ་སོ་དཀའ་ལས་རྒྱག་དུས་གོ་དུས་ཉི་མ་རྟག་པར་ཁྱོད་རང་བརྙན་ཐུང་དེ་ཝེ་རལ་ཆགས་ཡོད་མ་རེད་ཡ། ཁ་སང་ངེད་ལ་ཡང་སྤྱི་ཚོགས་ནང་ལ་ཁ་ཚ་བར་སྐབས་ཅིག་ལ་ཝེ་རལ་མང་པོ་ཆགས་སོང་། ད་ད་ལྟ་དུས་ཚོད་ལ་མར་མར་མར་འགྲོ་གི་འདུག་ ཁོ་ཉི་མ་རྟག་པར་ཁོ་གནམ་གྲུ་དེ་གནམ་ལ་འཕུར་གྱི་མི་འདུག་ཨ་ཡ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ངས་ག་རེ་ལབ་ཡིན་ཟེར་ན་རོ། ཡུ་ཊུབ་བཟོ་མཁན་དཔེ་མང་པོ་འདུག་རོ། ཡག་པོ་ཞེ་དྲག་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། ང་རང་ཡིན་ན་འདི་ཡར་མར་འགྲོ་བའི་སྐབས་ལ་ཡུ་ཊུབ་པར་ཁ་ཤས་ཐུག་གི་འདུག་ཁ་སང་སྔོན་ལ་ང་ཚོ་སུད་སི་གི་ཡུ་ཊུབ་པར་ཅིག་ཡོད། མིང་ག་རེ་ཟེར་ད། ཨ་ཅག་ཅིག་ཡོད་རེད་ཡ། ངས་འདི་ཅེག་ཅིག་གོ། ཨ་ཅག་དེ་མིང་ག་རེ་ཟེར། མོ་གི་ཡུ་ཊུབ་བཟོས་འདུག་Swiss Tibetan YouTuber བྲིས་ནས་ལས་ཤེར་ཡ། Swiss Tibetan YouTuber ཞེ་དྲག་མཐོང་ཡ་མི་འདུག Swiss Tibetan YouTuber བྲིས་ནས་ལས་མི་འདུག་ད་མང་ཆེ་བྲིས་ཡོད་ས་མ་རེད་ཡ། ཨ་ཅག་འདི་མིང་ག་རེ་ཟེར་ཁ་སང་། Swiss Tibetan YouTuber བྲིས་ར་ང་གཅིག་པུ་ཐོན་ཡོད་དེ། ད་སུད་སི་ལ་ཡུ་ཊུབ་པར་ང་མ་ཤེས་ཡོད་མ་རེད། ཀུན་སྣང་མེད་ཡོད་རུང་ཀུན་སྣང་མེད་དཔེ་ཡག་པོ་བཟོས་རེད་ཡ། དེ་ནང་བཞིན་གྱི་ཨ་ཅག་དེ་ཁ་སང་ཤ་ཟུར། ཤ་ཟུར་ལས་ད་ཤ་ཟུར་གཉིས་ལ་ཁ་སང་ཐུག་སོང་ཡ། གུ་རུ་འབུམ་ཚོགས་ལ། ང་རང་ཚོ་ཚང་མ་ད་དེ་འདྲ་ཅིག་ནས་ངོ་ཤེས་དགོས་རེད་ཡ། ངེད་ཀྱིས་སྔོན་མ་ནས་མོ་མཐོང་མ་མྱོང་ར། ད་ང་རང་ཚོ་ཡུ་ཊུབ་ཅིག་བཟོས་ར་ཅིག་ཅིག་ངོ་ཤེས་ཡ་ཅིག་ཡ། ཚང་མ་ལ་དངོས་གནས་ཐུག་དུས་ག་དུ་སྐད་ཆ་བཤད་བྱས་ནས་སྐྱིད་པོ་རེད་ཤག་དངོས་གནས་སོ་སོ་གི་ད་དཀའ་ལས་མང་པོ་ཞིག་བརྒྱབ་འབྲས་བུ་ཐོན་ཅིག་ཨ་ལགས། ད་ང་དེང་སང་ཡར་མར་འགྲོ་བའི་སྐབས་ལ་མི་མང་པོ་ཅིག་ངོ་ཤེས་སྣང་བྱེད་འདུག་ར། དངོས་གནས་སོ་སོ་སོ་སྤོབས་པ་འདྲ་བོ་ཞིག་སླེབས་ཡོད། དེ་ཡུ་ཊུབ་མ་བཟོས་ན་ང་ཚོ་ངོ་ཤེས་ཀྱི་མ་རེད་ཡ། ཡུ་ཊུབ་བརྒྱུད་ནས་ཨོ་མང་པོ་ཅིག་ལས་བྱེད་ཡ། མང་ཆེ་ཤེས་རབ་007ལས་བྱེད་ཡ། དངོས་གནས་ཐུག་དུས་དགའ་བོ་བྱེད་ཀྱི་འདུག་ར། ནི་ཁོ་རང་ཚོ་ཡིན་ན་ངའི་བརྙན་ཐུང་ལྟ་གི་ཡོད་ལབ་འདུག་ཚང་མར་ཐུགས་རྗེ་གནང་ཞུ་ཡིན་ར། ད་ག་པར་འགྲོ་ན་ར་བརྙན་ཐུང་ལྟ་གི་ཡོད་ལབ་མཁན་མང་པོ་འདུག་ར། ཁ་ཤས་ཀྱིས་ད་ཁྱེད་མཐོང་མྱོང་བ་འདྲ་ཞིག་འདུག་ཨ་འགྲོ་ལེ། ཁྱེད་ག་ནས་འབད་ངས་ཁྱེད་ཡོད་མཐོང་མྱོང་ཞེས་ལབ་ཀྱི་ཡོད། ད་ང་བརྙན་ཐུང་ནང་བཟོས་འདུག་ར། ང་ཡུ་ཊུབ་བཟོ་གི་ཡོད་ལབ་འདུག་ར། ཁ་ཤས་ང་བཟོ་གི་མེད་འདྲ་བོ་ལབ་ཀྱི་ཡོད། འོ་འདི་འདྲ་འདྲ་བོ་ཅིག་རེད། ད་དེ་འདྲ་རེད་མ་རེད། ངས་ག་རེ་ལབ་ཡིན་ཟེར་ན་ར། ཡུ་ཊུབ་ཀྱི་ཨིན་ཀམ་ད་ཞེ་དྲག་ཡོད་མ་རེད། ད་ཡིན་ན་སོ་སོ་དཀའ་ལས་བརྒྱབ་སྟེ་དཀའ་ལས་བརྒྱབ་ཀྱང་ན་འགྲིག་ཐག་ཆོད་ཡོད་རེད། གྱོང་ཡོད་མ་རེད་ད། འོ་འདི་འདྲ་འདྲ་བོ་ཞིག་ཞུ་གིན་འདྲ་བོ་ཤོར་སོང་ར། ཨ་ནི། དེ་འདྲ་རེད་ད། དཀའ་ལས་རྒྱག་པར་གཙོ་བོ་དེ་ཡོད། དཀའ་ལས་བརྒྱབ། ནི་དཀའ་ལས་བརྒྱབ་ན་འབྲས་བུ་ཉི་མ་གཅིག་ཐོན་གྱི་རེད། 100%། སེམས་ཤུགས་ནམ་ཡང་ཆག་ཡོད་མ་རེད། ང་ཚོ་འདྲ་བོ་ན་ད་སབ་སི་ཀ་རེབ་གཅིག་ནས་གཅིག་ཡར་སླེབས་རྒྱུ་རེད་བ། འདི་ཡིན་ཙང་ནི་ད་ལྟ་བར་དུ་ངོ་མ་སབ་སི་ཀ་རེབ་དང་པོ་1000ལོན་ཡ་དེ་འདྲའི་དཀའ་ལས་ཁག་པོ་ཆགས་ཡོད། ད་ད་ལྟ་དངོས་གནས་4000ལོན་ཚར་རེད་ཡ། ཚང་མ་མི་མང་ཚང་མ་གིས་རྒྱབ་སྐྱོར་བྱས་ནས་ནི་ཡར་སླེབས་རྒྱུ་རེད་བ། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། གཙོ་བོ་དེ་ད་མི་མང་ལབ་པ་རེད་བ། མི་མང་གིས་ངེད་ཀྱི་བརྙན་ཐུང་འདི་ལྟ། ངེད་ཀྱི་བརྙན་ཐུང་འདི་ལ་རྒྱབ་སྐྱོར་བྱེད། ད་ངེད་ཀྱི་མོ་ནི་ཊའི་ཛི་ཆགས། ད་ཟླ་བ་ལ་ནི་ཀུན་དགའ་ར་བ་ལས་འགོ་ཚུགས། དེ་སྐྱིད་པོ་འདུག་དངོས་གནས་སོམས། ད་དེ་སོ་སོ་སོ་སྐྱིད་པོ་འདྲ་མཐོང་གི་འདུག་ར། འོ་འདི་འདྲ་རེད། ཁ་སང་ངེད་ཀྱི་ཕ་དར་ཉིན་མོ་རེད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད་ར། ཉིན་རེ་ཉིན་རེ་ད་ངས་བརྙན་ཐུང་ཕུལ་གི་ཕུལ་གི་བྱེད་ཀྱི་ཡིན་མ་རེད། ཨ་ནི་དེང་སང་དུས་ཚོད་ལ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་ར། གཟབ་གཟབ་གནང་རོགས་གནང་། དེང་སང་ད་ལོ་ལོ་འདི་ལོ་ནག་པོ་ཡིན་ས་རེད། ཡག་པོ་ཞེ་དྲག་མི་འདུག་བ། ཁ་སང་དངོས་གནས་སོ་སེམས་པ་སྐྱོ་བ་ལ་ད་རྒྱ་གར་ལ་གནམ་གྲུ་ཅིག་བརྡབ་སྐྱོན་བྱས་པ་མ་ཟད་མི་མང་པོ་ཞེ་པོ་ཅིག་འདས་གྲོངས་ཆགས་འདུག་བ། ད་འདི་དངོས་གནས་ཡིད་སྐྱོ་བ་འདྲ་བོ་ཅིག་རེད་བ། དངོས་གནས་སོམས། ད་གནམ་གྲུ་ནས་ཡོང་མཁན་དེ་ཚོར་ག་ཚོད་དངངས་སྐྲག་སྐྱེས་ཡོད་རེད། ཁོང་ཚོ་སེ་ཀེན་30མ་ཞིག་འཕུར་ཐུབ་མི་འདུག་འདི་ཡང་མར་བརྡབ་བྱས་བརྡབ་ས་དེ་དཔེ་ཧོ་སི་ཊེལ་ཅིག་སྒང་བརྡབ་འདུག་འདི་ནང་ལ་མི་ཁ་ཤས་སློབ་སྦྱོང་སྦྱངས་དེ་གི་ཌོག་ཊར་དེ་འདྲ་བྱེད་མཁན་དེ་འདྲ་ཡོད་ས་རེད། དེ་ཚོ་མང་པོ་ཅིག་ཆགས་འདས་གྲོངས་ཆགས་འདུག་བ། ད་མི་གཅིག་དེ་ཁོ་རང་སྐྱེ་བ་སྔོན་མ་ལས་ག་རེ་བསགས་ཡིན་ན་ཁོ་རང་གཅིག་པོ་ཅིག་གྲོངས་མི་འདུག་བ། མི་གཅིག་ཐར་འདུག་བ། འདི་འདྲ་རེད་ཤག་ནི་ཁ་སང་འདི་ནང་བཞིན་གྱི་ཡང་མགོ་ནས་ཁ་སང་ཡང་ཅིག་རྒྱ་གར་ལ་ཁ་སང་ཧེ་ལི་ཀོབ་ཊར་ཅིག་བརྡབས་ནས་ཡང་མི་བདུན་རེ་བརྒྱད་ཅིག་གྲོངས་འདུག་ར། དེ་ཡིན་ཙང་དེང་སང་དུས་ཚོད་ལ་ད་འདིར་བཤད་ཡ་སོ་སོ་ག་བ་ལ་འགྲོ་གི་ཡོད་མེད་མགོ་ཚོས་ཡ་མི་འདུག་ད་དངོས་གནས་སོམས། ནི་བདེ་ཚེ་རིང་ལ་སྐྱིད་པོ་དང་སྐྱིད་པོ་དང་འདུག་ན་སོ་སོ་ཁེ་བཟང་རེད། སྐྱིད་པོ་རང་གིས་མ་བཏང་སྡུག་པོ་མི་ཡིས་བཏང་ཟེར་བ། ག་དུས་འགྲོ་མ་འགྲོ་ལབ་དེ་ཧ་གོ་མི་འདུག་ད་ལྟ་ཡོད་རེད། སང་ཉིན་ཡོད་མེད་མགོ་ཚོས་མ་རེད་ཡོ། ཡོད་ཚད་དེ་རིང་ལ་སྐྱིད་པོ་དང་ཚང་མ། དེ་འདྲའི་འགྲོ་གི་རེད། ད་མི་ལས་དེ་ག་བ་འགྲོ་མ་འགྲོ་མགོ་ཚོས་མི་འདུག་དངོས་གནས་རྒྱ་གར་དེ་ཚོ་ལབ་ཀྱི་འདུག་དངོས་གནས་སོམས། མོ་ཊ་ནང་འགྲོ་ན་ཤི་གི་འདུག་ཟེར། ནང་ལ་བསྡད་ན་མོ་ཊ་གི་གནམ་གྲུ་ཚར་སླེབས་ཀྱི་འདུག་ཟེར། དེ་འདྲའི་འདྲ་བོ་རེད་ད། ད་ང་ཚོ་ད་ལྟ་འདི་སྐད་ཆ་བཤད་དུས་རེད། སང་ཉིན་ནས་ག་རེ་ཆགས་ཀྱི་མེད་མགོ་ཚོས་ཡོད་མ་རེད་བ། འདི་འདྲའི་འདྲ་བོ་ཅིག་ཡིན་ད། འདི་འདྲ་རེད་མ་རེད། སང་ཉིན་ནས་ད་བརྙན་ཐུང་མང་པོ་སླེབས་ཀྱི་རེད། ད་ཁྱེད་རྣམ་པ་ཚང་མ་སྒུག་བསྡད་ཡོད་ཀྱི་རེད། ཁ་སང་ངེད་ཀྱི་འདི་ཊི་ཤར་དེ་ཁ་སང་ཉོས་པ་ཕ་གི་ལ་ག་ ག་རེ་ཟ་རྒྱབ་སྐྱོར་གྱི་མཚོན་བྱེད་ཆེད་དུ་ཉོས་ཡོད་རེད་བ། ག་རེ་ཟ་འདི་ཁ་ཚ་འདི་སླེབས་སོང་པིག་ཅར་ག་རེ་ཟ། Forever Six Ranger ཁ་ཅིག་ལྟད་མོ་སླེབས་སོང་། འདི་ཁོ་རང་གི་ཤན་པེན་གྱི་ཉོ་རོགས་བྱེད་ལ་ཟེར་ར། ཊི་ཤར་ཊི་ཉོས་ཡོད་ར། ཡག་པོ་འདུག་སུད་སི་སྒོར་མོ་25ཡིན་བསམ་སོང་། ཕལ་ཆེར་25། ད་རྒྱབ་སྐྱོར་གྱི་མཚོན་བྱེད་ཆེད་དུ་རེད་བ། འོ་འདི་འདྲ་འགྲོ་རེད། ཨ་ནི་ཚང་མ་ད་རིང་དམིགས་བསལ་གྱི་ཞེ་དྲག་ཞེ་དྲག་ཅིག་ཞུ་ཡ་མི་འདུག་ར་བ། ཡུ་ཊུབ་ཀྱི་ཨིན་ཀམ་ལས་བྱེད་ར་བ། ཡུ་ཊུབ་ཨིན་ཀམ་ལས་ལས་སླ་པོ་ཞེ་དྲག་མི་འདུག་ད་དཔེ་སྒུག་དགོས་འདུག་ར་བ། མཚམས་མཚམས་ནས་ཟླ་བ་གཅིག་བླུག་གི་འདུག་མཚམས་མཚམས་ཟླ་བ་གཉིས་ཅིག་བླུག་གི་འདུག་ར་བ། དེ་ཙང་ང་ཚོ་ཡིན་ན་བརྙན་ཐུང་ཁོ་ཚོ་གི་པེ་ཤ་བླུག་ན་མ་བླུག་ན་བརྙན་ཐུང་དཀའ་ལས་བརྒྱབ་ནས་བླུག་གི་རེད་ད། སེམས་ཤུགས་དུས་ནས་བས་ཆག་གི་མེད། ཁྱེད་རྣམ་པ་བརྙན་ཐུང་གསར་པ་བཟོ་མཁན་མང་པོ་ཅིག་ཡོད་རེད། ཚང་མ་སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་རེད་བ། བརྙན་ཐུང་འདི་མུ་མཐུད་ནས་གང་མང་མང་བླུག་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་གཞན་ག་རེ་ཞུ་དགོས་རེད། གཞན་དམིགས་བསལ་ཞུ་ཡ་མི་འདུག་མ་རེད། ཨ་ནི་འདི་ད་མགྱོགས་པོ་ཕྱི་ཟླ་དྲུག་པ། དྲུག་པ། ད་དེ་རིང་ཚེས་16སླེབས་ཚར་ཤག་ས་ག་ཟླ་བ་རེད། ཁ་སང་རྙིང་མ་སྨོན་ལམ་འགྲོ་ཡོད་ར། དཔེ་སྐྱིད་པོ་བྱུང་སོང་། རྙིང་མ་སྨོན་ལམ་གྲ་སྒྲིག་ཧ་ལས་པའི་གྲ་སྒྲིག་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་གྲ་སྒྲིག་ཧ་ལས་པའི་གྲ་སྒྲིག་ཡག་པོ་འདུག་ཞལ་ལག་དེ་ཚོ་ཤ་མེད་ཀྱི་ཞལ་ལག་ཧ་ལས་པའི་ཞལ་ལག་ཡག་པོ་འདུག་ར། ཁ་སང་ང་གཟའ་སྤེན་པ་མ་གཞི་ད་འགྲོ་ཡ་རག་མ་སོང་། གཟའ་ཉི་མར་འགྲོ་དགོས་བསམ་སེ་འགྲོ་ཡ་གི་དུས་ཚོད་ཞིག་རག་མ་སོང་། གཟའ་ཉི་མ་ཉི་མ་དེ་དབང་གནང་དེ་ནང་བཞིན་གྱི་ག་རེ་ཟ། ཨ་ནི་ལྷ་མོ་འགྲོ་ཅིག་འཁྲབ་ཡིན་ཟེར་ཡོད། ཨ་ནི་གཞས་དེ་ནི་ཡོད་རེད་ལབ་འདུག་དེ་ཉིན་མོ་དེ་བཅར་ཐུབ་མ་སོང་ར། འོ་འདི་འདྲ་རེད། ཨ་ནི་ད་ནེག་སི་ཊི་དེ་འཁྲུངས་སྐར་རེད་བ། འཁྲུངས་སྐར། འཁྲུངས་སྐར་གྱི་ཁྱེད་རྣམ་པ་ཚང་མ་གི་ཊི་ཀེ་ཊི་གཏོང་མེད་པ་ཡིན་ན་ཊི་ཀེ་ཊི་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡ་རེད། ཊི་ཀེ་ཊི་ཞེ་དྲག་ལྷག་མི་འདུག་ད་གཟའ་སྤེན་པ་ཉིན་མོ་ལ་སྒོར་གཞས་ཡོད་རེད། གཟའ་སྤེན་པ་གི་ཨ་ནི་ཊི་ཀེ་ཊི་དེ་མི་མང་ཚང་མ་གང་མང་མང་གཏོང་རོགས་གནང་ཞུ་ཡ་རེད་བ། ངས་ད་ལྟ་ལྟ་སྡོད་དུས་ག་ནི་ཊི་ཀེ་ཊི་མང་པོ་ལྷག་ཡོད་ས་རེད། དེ་ཡིན་ཙང་ཁྱེད་རྣམ་པ་གཟའ་ཉི་མ་གི་ཊི་ཀེ་ཊི་ཤུགས་ཆེ་བཙུགས་ཚར་ཤག་གཟའ་སྤེན་པ་ཉིན་མོ་དེར་སྒོར་གཞས་ཡོད་རེད། སྒོར་གཞས་ལ་ཊི་ཀེ་ཊི་མེད་ན་ནི་ནང་ལོགས་ཐར་གི་མ་རེད་ཞུ་ཡ་ཡིན་རོ། ཁ་སང་ངེད་ཀྱིས་ལབ་ཚར་ཡིན། ད་རིང་བསྐྱར་དུ་ལབ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་གཏོང་མེད་པ་ཡིན་ན་ཊི་ཀེ་ཊི་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡ་ཡིན་རོ། འོ་ད་རིང་གི་ད་བརྙན་ཐུང་དེ་རང་མཚམས་བཞག་གི་མ་རེད། བ་ལ་བ་ལ་མང་དྲགས་ནས་ཡག་མི་འདུག་མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སུད་སི་ནས་ཤེས་རབ་ནས་ལབ་ཡོད། ཚང་མ་ལ་བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།